དེ་ནས་ད་དེའི་དོན་ཚན་དྲུག་ཡོད་པའི་ནང་ནས་སྒྲུབ་ཐབས་འདི་ཉམས་ལེན་བྱེད་སྟངས་དོན་ཚན་དྲུག་གི་སྒོ་ནས་ཕར་དབྱེ་ཡོང་དུས་ཙང་ད་དོན་ཚན་དྲུག་ཡོད་པའི་ནང་ནས་དང་པོ་དེ་ཞུས་ཟིན་པ་རེད། ད་དེ་ནས་དོན་ཚན་གཉིས་པ་དེ་ག་རེ་རེད་ཟེར་ན་ལྷ་བསྒོམ་པ་དེ་རེད། ད་ལྷ་བསྒོམ་པ་དེ་ལ་ཡང་དེ་ནས་ང་ཚོ་སྒྲུབ་ཐབས་ནང་ལོགས་ལ་ཡང་བདག་སོགས་མཁའ་ཁྱབ་སེམས་ཅན་གྱི་སྤྱི་གཙུག་པད་དཀར་ཟླ་བའི་སྟེང་ཟེར་དེ་ནས་མར་མུ་མཐུད་ནས་དྲི་མེད་ཟླ་བར་རྒྱབ་བརྟེན་པ། སྐྱབས་གནས་ཀུན་འདུས་ངོ་བོར་གྱུར་ཟེར་དེ་བར་དུ་ལ་ཡང་ཨ་ནི་ལྷ་བསྒོམ་པ་དེ་ཆགས་བསྡད་ཡོད་རེད། ད་ལྷ་སྒོམ་སྟངས་དེ་ག་འདྲ་རེད་ཟེར་ལབ་པ་ཡིན་ན། ག་རེ་ཟེར་ལབ་ཟེར་ན། ཨ་ནི་རང་ཉིད་ཅིག་ཐ་མལ་པའི་རྣམ་པ་ཟེར་ན་འདྲ་འདུག་ནམ་རྒྱུན་སོ་སོ་རྣམ་པ་རུ་ག་འདྲ་ཡོད་ཅིག་ཡོད་པ་ཡིན་ན་དེའི་རྣམ་པ་ལ་ཡོད་བསྡད་པ་བྱས། མ་གཏོགས་པའི་གི་ཅིག་ཡང་སོ་སོ་རང་ཉིད་ལྷ་ཡི་རྣམ་པ་ཟེར་བ་དེ་འདྲ་མ་ཡིན་པ་བྱས། དེའི་མཐའ་སྐོར་དུ་དེ་ནས་ང་ཚོ་སྐྱབས་འགྲོའི་སྐབས་ལ་ཡང་སྒོམ་པ་ནང་བཞིན་གྱི་ཨ་ནི་ཅིག་དགྲ་གཉེན་བར་མའི་གི་སེམས་ཅན་ཐམས་ཅད་དེ་སོ་སོའི་མཐའ་སྐོར་ཉེ་འཁོར་ལ་ཡང་ཡོད་བསྡད་པ་དེ་འདྲ་ཅིག་གསལ་བཏབ། དེ་འདྲ་ཅིག་མོས་པ་བྱས། ཨ་ནི་དེ་ལྟར་གསལ་བཏབ་པའི་གི་ཨ་ནི་སེམས་ཅན་འདི་ཚང་མའི་གི་རང་རང་སོ་སོའི་གི་སྤྱི་བོ་ལ་ཡང་དེ་ནས་པདྨ་དཀར་པོ་འདབ་མ་བརྒྱད་དང་ལྡན་པ། དེ་ནས་དཀྱིལ་ལ་ཡང་ཅིག་ཟེའུ་འབྲུ་དང་བཅས་པ་དེ་འདྲའི་ཡོད་བསྡད་པ་ཅིག་མོས་པ་བྱས། ཨ་ནི་དེའི་ཅིག་དེའི་གི་ད་ལྟེ་བ་ཟེར་ན་འདྲ་འདུག་དེའི་གི་དཀྱིལ་ལ་ཡང་ཨ་ནི་ཟླ་བའི་དཀྱིལ་འཁོར་ཉ་གང་བ་དེ་འདྲ་ཅིག་ཡོད་པ་བྱས། དེ་འདྲ་ཅིག་གསལ་བཏབ། ད་དེ་ནས་ཟླ་བའི་དཀྱིལ་འཁོར་དེའི་སྟེང་ལ་ཡང་དེ་ནས་ཧྲཱིཿ་དཀར་པོ། ང་རང་ཚོ་མུ་ཏིག་གི་པའི་མདོག་ཁ་ནང་བཞིན་དཀར་པོ་ཡིན་པ་ལ་འོད་འཚེར་ལྡན་མཁན་དེ་འདྲ་ཅིག་ཧྲཱིཿ་དཀར་པོ་ཅིག་གསལ་བཏབ། ད་དེ་ཧྲཱིཿ་དཀར་པོ་དེ་ག་རེ་ཟེར་ན་ག་རེ་མཚོན་བྱེད་རེད་ཟེར་ན། རྒྱལ་བ་ཐམས་ཅད་ཀྱི་པའི་ད་ཅིག་སྙིང་རྗེའི་གི་སྙིང་རྗེ་མཚོན་བྱེད་འདྲ་པོ་ཅིག་ཡིན་པ་ཅིག་ལ་ཡང་མོས་པ་བྱས། སྙིང་རྗེ་དེ་ཅིག་ཡི་གེའི་གཟུགས་སུ་ཤར་བསྡད་པ་འདྲ་པོ་ཅིག་ད་དེ་འདྲ་བའི་ཧྲཱིཿ་དཀར་པོ་དེ་ལས་འོད་ཟླ་བའི་ཟེར་མ་ནང་བཞིན་གྱི་ཅིག་ཟླ་བའི་གི་འོད་ཟེར་ནང་བཞིན་པའི་གྲངས་མེད་པ་མཐའ་ཡས་པ་འཕྲོས་ནས། ད་དེ་འཕྲོས་ས་དེ་ཅིག་ཕྱོགས་བཅུའི་ཞིང་རབ་འབྱམས་པའི་ཕྱོགས་བཞི་མཚམས་བརྒྱད་ཀྱི་ད་གང་ལྟར་ཅིག་ད་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཡང་ཁྱབ་པར་འཕྲོས་ནས། དེ་ཁྱབ་ནས་འཕྲོས་ཡོང་དུས་ཙང་ད་དེ་འོད་ཟེར་དེ་གི་ཕོག་ཕྱོགས་ཐམས་ཅད་ལ་ཕོག་ཡོང་དུས་ཙང་ནས་ཕྱོགས་བཞི་མཚམས་བརྒྱད་ལ་ཡོད་པའི་རྒྱལ་བ་སྲས་དང་བཅས་པ་དེ་དག་ཐམས་ཅད་ལ་ཡང་འོད་ཟེར་དེ་ཁྱབ་པར་མོས་པ་བྱས། ད་འོད་ཟེར་དེ་ཁྱབ་པར་མོས་པ་བྱས་ནས་འོད་ཟེར་དེ་གིས་ད་ག་རེ་རེད། ད་རྩེ་མོ་ལས་འོད་ཟེར་དེ་གི་རྩེ་མོ་ནས་ད་ཅིག་མཆོད་པའི་གི་མཆོད་པ་ཅིག་དཔག་ཏུ་མེད་པ་སྤྲུལ་ནས། ད་དེ་གི་ཕྱོགས་བཅུའི་ཞིང་རབ་འབྱམས་ན་ཡོད་པའི་རྒྱལ་བ་སྲས་དང་བཅས་པ་ལ་ཡང་ཅིག་མཆོད་པའི་མོས་པ་བྱས། ད་ག་ནང་བཞིན་གྱི་ད་དེ་གི་ག་རེ་ཟེར་སངས་རྒྱས་ཐམས་ཅད་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་འོད་ཟེར་དེ་གི་ཕོག་ཡོང་བའི་སྐབས་ལ་ཡང་གནས་ཚུལ་དེ་འདྲ་རེ་བྱུང་། ད་དེ་ནས་འོད་ཟེར་དེ་གི་སེམས་ཅན་ཐ་མལ་པ་དེ་ཚོ་ལ་ཡང་འོད་ཟེར་དེ་གི་ཕོག་པ་ཙམ་གྱིས་ཨ་ནི་དེ་ཅིག་ནད་དང་གདོན་དང་སྡིག་སྒྲིབ་ལ་སོགས་པ་ཐམས་ཅད་དག་པའི་མོས་པ་བྱས། ད་ནང་བཞིན་གྱི་ད་དེ་དག་གི་གནས་ཅིག་ཟེར་བ་རེད། སེམས་ཅན་དེ་དག་གི་སྡོད་སའི་གི་ག་རེ་གནས་རིས། དཔེར་ན་ཅིག་ལྷ་ཡི་གནས་རིས་ཡིན་ནའང་འདྲ། ལྷ་མ་ཡིན་གྱི་གནས་རིས་ཡིན་ནའང་འདྲ། གང་ལྟར་ད་ནང་བཞིན་ངན་སོང་གསུམ་གྱི་གནས་རིས་ཡིན་ནའང་འདྲ། ད་དེ་གའི་དེ་ཐམས་ཅད་ག་རེ་ཟེར་བ་ཅིག་ཅིག་གནས་རིས་དེ་དག་ཐམས་ཅད་སྦྱངས་ནས། ཡང་ན་ཅིག་བདེ་བ་ཅན་གྱི་ཞིང་ཁམས། ད་ཅིག་གང་ལྟར་བདེ་ཞིང་སྐྱིད་པའི་ཨ་ནི་ཅིག་ཞིང་དེ་འདྲ་ཅིག་ལ་ཡང་ཆགས་སོང་སྙམ་པའི་མོས་པ་བྱས། ད་དེ་ནས་འོད་ཟེར་དེ་ཚུར་ཕར་འཕྲོས་ཚར་ནས་ཚུར་བསྡུ་ཡོང་དུས་ཙང་ནས་ཨ་ནི་ཅིག་ སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་རླབས་ཐམས་ཅད་ཀྱང་འོད་ཟེར་གྱི་རྣམ་པ་ལ་ཡང་ཚུར་བསྡུས་ནས་ད་གང་ལྟར་ཧྲཱིཿ་ཡིག་དེ་ལ་ཐིམ་པའི་མོས་པ་བྱས། ད་ཧྲཱིཿ་ཡིག་དེ་ལ་ཐིམ་ནས་པའི་ཧྲཱིཿ་ཡིག་དེ་ལ་པའི་འོད་དང་ཅིག་ནུས་པ་བསམ་གྱིས་མི་ཁྱབ་པ་ཅིག་དེ་ནང་ལ་ཡང་བསྡུས་ཡོང་དུས་ཙང་དེ་བསྡུས་པའི་གི་རྐྱེན་གྱིས་ད་ཁོ་རང་ཅིག་ཕར་ག་རེ་ཞུ་རེད། ཅིག་ག་རེ་ཞུ་ནུས་པ་འདྲ་འདུག་པ་ཕར་ག་རེ་ཞུ་ཅིག་ང་རང་ཚོ་རེ་མ་སོང་ན་ཅིག་འབར་རྫས་རེ་མ་སོང་ན་ཕར་གས་པའི་བཟོ་འདྲ་བྱས་བྱས་ཕར་ག་རེ་ཞུ་རེད། འོད་ཟེར་ཅིག་གས་པའི་བཟོ་འདྲ་བྱས། ཨ་ནི་གས་པའི་བཟོ་འདྲ་བྱས་ཡོང་དུས་ཧྲཱིཿ་ཡིག་དེ་ཕར་གས་པའི་བཟོ་འདྲ་བྱས་ནས་འོད་ཀྱི་རྣམ་པར་ཅིག་ལ་གས་པའི་བཟོ་འདྲ་བྱས། དེ་གས་ཚར་འོད་ཀྱི་རྣམ་པ་ལ་ཡང་ཕར་གས་ཚར་བའི་རྗེས་ལ་ཡང་ཨ་ནི་དེ་འཕགས་པ་སྤྱན་རས་གཟིགས། ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པར་གྱུར་ནས་འཕགས་པ་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ་དེ་འདྲ་ཅིག་གི་རྣམ་པར་གྱུར་པའི་མོས་པ་བྱས། འཕགས་པ་སྤྱན་རས་གཟིགས་སྐུ་མདོག་ནི་དཀར་པོ་ཡིན་པ། དེ་ནས་ཅིག་སྐུ་ལས་འོད་ཟེར་ག་རེ་ཞུ་རེད་ཅིག་ཁ་དོག་ལྔ་དང་ལྡན་པ་དེ་འདྲ་ཅིག་འཕྲོས་ནས་ག་རེ་ཞུ་རེད་ཅིག་དེའི་གི་པའི་ཕྱོགས་བཅུའི་ཞིང་རབ་འབྱམས་ཐམས་ཅད་ལ་ཡང་འཕྲོ་བསྡད་ཀྱི་ཡོད་པའི་མོས་པ་བྱས། དེ་ནས་ཅིག་ཞལ་དེ་ཅིག་ཞལ་ལ་ཡིན་པས་ན་ཡང་འཛུམ་བག་དང་ལྡན་པ། འཛུམ་པའི་རྣམ་འགྱུར་ཡོད་བསྡད་པ། དེ་ཡང་ཅིག་བདག་དང་སེམས་ཅན་ཐམས་ཅད་ལ་བརྩེ་བའི་འཛུམ་བག་དང་ལྡན་པ་ཡིན་པ་དེ་འདྲ་ཅིག་མོས་པ་བྱས། དེ་ནས། དེ་ནས་ད་ཕྱག་བཞི་ཡོད་པ་ཡིན་དུས་ཙང་ནས། ཕྱག་བཞི་གི་ད་ཕྱག་གཉིས། ད་ཕྱག་བཞི་ཡོད་པ་ཡིན་དུས་དང་པོ་གཉིས་དེ། དང་པོ་གཉིས་ཀྱི་ཐུགས་ཀར་ལ་པའི་ཐལ་མོ་སྦྱར་ཡོད་པ་བྱས་རེད་བ། ད་དེ་ནས་འོག་མ་གཉིས། ད་དེའི་འོག་མ་ལ་ཡང་གཉིས་ཡོད་པ་ཡིན་དུས་ཙང་དེ་འོག་མ་གཉིས་ཀྱི། ད་གཡས་ཀྱི་འོག་མ་དེ་གི་གཡས་ཀྱི་འོག་མའི་གི་ཕྱག་དེ་གི་ཤེལ་དཀར་གྱི་ཕྲེང་བ་འཛིན་བསྡད་པ་ཅིག་ཤེལ་གྱི་ཕྲེང་བ་འཛིན་བསྡད་པ་ཅིག་མོས་པ་བྱས། གཡོན་གྱི་འོག་མ་གི་ཨ་ནི་ཕྱག་དེ་གི་པདྨ་དཀར་པོ། མེ་ཏོག་པདྨ་དཀར་པོ་འདབ་མ་བརྒྱད་པ། ད་དེ་ཅིག་ཡུ་བ་དང་བཅས་པ་དང་སྡོང་བུ་དང་བཅས་པ་སེ་དམར་བའི་དེ་འདྲ་ཅིག་འཛིན་བསྡད་པའི་མོས་པ་བྱས། ད་ཅིག་སྐུ་ལ་ཡང་ཅིག་དར་དཀར་པོའི་གི་ཅིག་སྟོད་གཡོགས་དང་། ཨ་ནི་ད་ནང་བཞིན་གྱི་དར་དཔྱངས་ཟེར་དུས་ཙང་འདུག་པ་རླུང་གིས་བསྐྱོད་པའི་ཅིག་དར་དཔྱངས་ཡོད་བསྡད་པ་དང་། ཨ་ནི་ད་ནང་བཞིན་སྐུ་སྨད་ལ་ཡང་དར་དམར་པོའི་གི་ད་ཤམ་ཐབས་ཟེར་ན་འདྲ་འདུག་གང་ལྟར་དར་དམར་པོའི་གི་སྨད་གཡོགས་བཅིངས་བསྡད་པ། ཨ་ནི་ད་ནང་བཞིན་གྱི་ཅིག་རིན་པོ་ཆེ་གི་དབུ་རྒྱན་དང་སྙན་རྒྱན་དང་མགུལ་རྒྱན་ལ་སོགས་པ་དེ་འདྲས་ཀྱི་ད་གང་ལྟར་རྒྱན་ཆ་ལུགས་ཐམས་ཅད་ཡོངས་སུ་རྫོགས་བསྡད་པ། དེ་ནས་ཅིག་རི་དྭགས་ཀྲྀ་ཎ་ས་ར། ད་དེ་ཕལ་ཆེར་ཅིག་གླ་བ་འདྲ་བོ་ཅིག་ཡིན་པ་འདྲ། ཅིག་གླ་བའི་བཟོ་འདྲ་བོ་ཅིག་སེམས་ཅན་གླ་བ་འདྲ་བོ་ཅིག་འོ་ད་དེ་འདྲས་ཅིག་ཡིན་ས་རེད། གང་ལྟར་དེ་འདྲས་ཅིག་གི་རི་དྭགས་ཀྲྀ་ཎ་ས་རའི་གི་པགས་པ། འདི་ཕྲག་པ་གཡོན་པ་ལ་ཡང་བཀབ་བསྡད་པ། ད་དེ་འདྲས་ཅིག་ཡོད་མོས་པ་བྱས། ཨ་ནི་ད་ནི་ཅིག་རིགས་ཀྱི་བདག་པོ། རིགས་བདག་ལ་ཡང་སྤྱི་བོའི་གཙུག་ལ་རིགས་བདག་ལ་ཅིག་སངས་རྒྱས་འོད་དཔག་མེད་སྤྲུལ་སྐུའི་རྣམ་པ་ཅན། དེ་ནི་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་བསྡད་པ་དེ་འདྲ་ཅིག་ཡོད་པའི་མོས་པ་བྱས། ད་གོང་གི་འཕགས་པ་སྤྱན་རས་གཟིགས་ཀྱི་རྒྱབ་ཡོལ་འདྲ་བོ་དེ་ལ་ཡང་ཕར་རྒྱབ་རྟེན་འདྲ་བོ་དེ་ལ་ཡང་ཨ་ནི་ཟླ་བ་དཀར་པོ་དྲི་མ་མེད་པ་དེ་འདྲ་ཅིག་རྒྱབ་ཡོལ་འམ་རྒྱབ་རྟེན་གྱི་ཚུལ་དུ་ཡོད་བསྡད་པ་དེ་འདྲ་ཅིག་མོས་པ་བྱས། མདོར་ན་དེ་འདྲ་བའི་གི་ལྟར་ཅིག་འཕགས་པ་སྤྱན་རས་གཟིགས་དེ་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་གཅིག་ཏུ་འདུས་པའི་ངོ་བོར་གྱུར་པའི་མོས་པ་བྱས་ནས་ད་དེ་འདྲ་ཅིག་སྒོམ་དགོས་ཡིན་པ། ད་དེ་ལྷ་སྒོམ་པ་ཟེར་ཡ་དེ་འདྲ་ཅིག་ཡིན་པ་རེད། ད་སྤྱིར་བཏང་གི་ག་རེ་ཞུ་རེད་ད། འདི་ལྷ་སྒོམ་པ་ཟེར་ད། ད་གིན་གོང་དུ་ཞུས་པ་ནང་བཞིན་གྱི། བདག་སོགས་མཁའ་ཁྱབ་སེམས་ཅན་གྱི། སྤྱི་གཙུག་པད་དཀར་ཟླ་བའི་སྟེང་། ཧྲཱིཿ་ལས་འཕགས་མཆོག་སྤྱན་རས་གཟིགས། དཀར་གསལ་འོད་ཟེར་ལྔ་ལྡན་འཕྲོ། མཛེས་འཛུམ་ཐུགས་རྗེའི་སྤྱན་གྱིས་གཟིགས། ཕྱག་བཞི་དང་པོ་ཐལ་སྦྱར་མཛད། འོག་གཉིས་བཤེས་སྤྲིང་པད་དཀར་བསྣམས། དར་དང་རིན་ཆེན་རྒྱན་གྱིས་སྤྲས། རི་དྭགས་པགས་པའི་སྟོད་གཡོགས་གསོལ། འོད་དཔག་མེད་པའི་དབུ་རྒྱན་ཅན། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་བཞུགས། དྲི་མེད་ཟླ་བར་རྒྱབ་བརྟེན་པ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། བྱས་བྱས། ད་དེ་འདྲས་ཀྱི་གང་ལྟར་ཚིག་དེ་ག་རེ་ཞུ་རེད་ད་ཅིག་ཁོར་ ག་ལེ་ག་ལེ་མར་བཀླགས། ག་ལེ་ག་ལེ་མར་འདོན་ནས། ཨ་ནི་ཅིག་ག་རེ་ཞུ། དེའི་ནང་གི་མར་ཚིག་དེ་མར་གཞུང་ཚིག་དེ་མར་གསུངས་བསྡད་ཡག་གི་དོན་དག་རེ་རེ་བཞིན་དུ་དཔེ་གསལ་བཏབ་ནས་ག་ལེ་ག་ལེ་འདོན་ནས་དེ་འདྲ་བྱེད་དགོས་ཡོད་རེད། ད་དེ་ལ་ཡང་སྤྱིར་བཏང་གི་ད་ཅིག་ལྷ་སྒོམ་པ་ཟེར་ཡག་དེ་ངས་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི། ཁ་སང་སོང་མ་རུ་ད་ནང་ཞོགས་པས་ཞུས་པ་ནང་བཞིན་གྱི་ད་ཁ་ཤས་ཀྱིས་ཅིག་ཨི་མེ་ཇི་ནེ་ཤན་ཟེར། བི་ཇུ་ལའི་ཟེ་ཤན་བྱེད་ཐུབ་པ་དེ་འདྲས་གཟུགས་པོའི་གནས་སྟངས་ཀྱི་ཐོག་ནས་བྱེད་མི་ཐུབ་པ་དེ་འདྲས་ཡོང་བསྡད་ཀྱི་ཡོད་ས་རེད། ཁ་ཤས་ཨ་ནི་ཅིག་ག་རེ་ཞུ་རེད་ཅིག་བྱས། དེ་རིང་ཡིན་པ་ཡིན་དུས་ད་ཁོ་ན་རྣམ་པ་མང་པོ་རུ་ཞིག་ཁ་ཤས་གཟུགས་པོའི་གནས་སྟངས་དབང་གིས་བྱེད་ཐུབ་མ་ཐུབ་སྣ་ཚོགས་རུ་ཞིག་ཡོང་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་ག་རེ་ཞུ་རེད། ད་གཙོ་བོ་གཙོ་བོ་དེ་ང་རང་འདྲ་པོ་ཅིག་མཚོན་པ་ཡིན་ན་ཅིག་ལྷ་སྒོམ་ཟེར་ཡ་དེ་ཅིག་རྣམ་པ་ཟེར་དགོས་རེད། གསལ་བཏབ་བཏབ་ཡ་ད་དེ་གལ་ཆེན་པོ་རེད་ལ། གཙོ་ཆེ་ཤོས་དེ་མི་མང་པོ་ཅིག་གིས་ད་གང་ལྟར་སྐོར་དེ་ཅིག་ག་རེ་ཞུ་རེད། ད་ཅིག་རྣམ་པ་རུ་དེ་ཕ་གིའི་ཅིག་རི་མོ་བྲིས་བཞག་པའམ། ཨ་ནི་ད་ནང་བཞིན་གྱི་ཅིག་ག་རེ་ཞུ་རེད། ད་ཅིག་ཕར་ཅིག་བརྐོས་བརྒྱབ་བཞག་པ་འདྲ་བོ། ལུགས་སུ་བླུགས་བཞག་པ་བསམ་ར་བླུགས་བརྒྱབ་ནས་ཅིག་དེ་འདྲས་ཀྱི་ལུགས་སུ་བླུགས་བཞག་པ་འདྲ་བོ། དེ་འདྲས་ཅིག་གི་མོས་པ་རུ་བྱེད་ཀྱི་ཡོད་རེད། ད་དེ་འདྲས་རང་ཨེ་ཡིན་ན་བསམ་དྲན་འདུག་གཙོ་བོ་གཙོ་བོ་དེ་དཔེར་ན། ད་ད་གིན་ང་ཚོས་ལྷ་སྒོམ་ཡོང་དུས་ཙང་ནས་ཅིག་སེམས་ཅན་ཐམས་ཅད་རང་སོ་སོའི་གི་སྤྱི་གཙུག་ལ་ཡ་ཨ་ནི་ཅིག་པད་མ་དཀར་པོ་དེ་འདྲ་ཅིག་ཡོད་པའི་གི་མོས་པ་བྱེད་ཀྱི་ཡོད་རེད། ད་པད་མ་དཀར་པོ་དེ་ད་ཅི་ད་ང་ཚོ་ཚང་མས་མཐོང་མྱོང་ཡོད་རེད་པ། སྤྱན་རས་གཟིགས་ཟེར་ཡ་དེ་ང་ཚོས་མཇལ་མྱོང་ཡོད་མ་རེད་པ། ཕྱག་བཞི་བྱས་བསྡད་མཁན་ཅིག་དེ་འདྲ་ཅིག་ང་ཚོས་མཇལ་མྱོང་ཡོད་མ་རེད། ཡིན་ན་པད་མ་དཀར་པོ་ཟེར་ཡ་དེ་ད་ང་ཚོ་ནམ་རྒྱུན་ཅིག་དངོས་སུ་མཐོང་བསྡད་ཡ་ཅིག་རེད། ད་པད་མ་དཀར་པོ་ཅིག་ཡོད་བསམ་བསམ་བློ་བཏང་བསྡད་ན་ག་རེ་ཕན་ཐོགས་རེད་བསམ་དྲན་གྱི་རེད་པ། ད་སོ་སོའི་མགོའི་སྒང་པད་མ་དཀར་པོ་ཅིག་ཡོད་བསམ་དྲན། དེ་དྲན་བསྡད་པ་ཙམ་ཞིག་གིས་སོ་སོ་ལ་སེམས་ལ་ཕན་ཐོགས་ཡ་རེད་པ། ད་གང་ཡང་མི་འདུག་བ་བསམ་བསམ་ཞིག་དྲན་གྱི་རེད་པ། ད་ཡིན་ན་ཡང་མཚོན་བྱ་མཚོན་བྱེད། ཅིག་གསང་སྔགས་ཟེར་ཡ་དེ་པའི་མཚོན་བྱ་མཚོན་བྱེད་བརྡ་དང་རྟགས་སོགས་མ་རེད་པ། ད་ཅིག་དེ་འདྲས་ཀྱི་པའི་ཕྱི་དང་ནང་གི་པའི་ག་རེ་ཞུ་རེད། ཅིག་གནས་ཚུལ་དེ་གི་དེ་ཕར་ག་རེ་ཞུ་སྦྱར་བྱས། ཕྱི་ནང་ཕྱིའི་གནས་ཚུལ་དེ་དང་ནང་གི་གནས་ཚུལ་དེ་གཉིས་ཕན་ཚུན་ག་རེ་ཞུ་འབྲེལ་བ་ཤེས་པའི་ཐོག་ནས་ཕར་ཕན་ཚུན་ག་རེ་ཞུ་མཚོན་བྱ་མཚོན་བྱེད་ཀྱི་བརྡ་དོན་སྦྱར་ཡག་དེ་གལ་ཆེན་པོ་རུ་ཆགས་བསྡད་འདུག་བ། དེ་ནས་ཡིན་དུས་ཙང་ང་ཚོས་པད་མ་དཀར་པོ་སྒོམ་དགོས་རྒྱུ་མཚན་ག་རེ་ཟེར་ན། པད་མ་དཀར་པོ་དེ་ད་ཅིག་ག་རེ་མཚོན་གྱི་ཡོད་རེད་ཟེར་ན། པད་མ་དཀར་པོ་ནམ་རྒྱུན་ཅིག་འདམ་རྫབ་ལ་སོགས་པ་དེ་འདྲའི་ནང་ན་ཅིག་དེ་མི་གཙང་བ་ར་བ་དེ་འདྲའི་ནང་ན་སྐྱེ་ཡོང་གི་ཡོད་རེད། སྐྱེ་ས་དེ། ཡིན་ན་ཡང་ཁོ་རང་པད་མ་དཀར་པོ་ཁོ་རང་ཨ་ནི་ད་ཅིག་པའི་ཡིད་དུ་འོང་བ། ལྟ་ན་མཛེས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་ད་ད་ག་ནང་བཞིན་གྱི་སྐབས་འདི་ལ་ཡ་པད་མ་དཀར་པོ་འདི་གི་ནང་དོན་ག་རེ་མཚོན་གྱི་ཡོད་རེད་ཟེར་ན། ངེས་འབྱུང་གི་སེམས། ངེས་པར་འབྱུང་བའི་བསམ་པ། འཁོར་བ་ལས་ངེས་པར་འབྱུང་འདོད་ཀྱི་བསམ་པ། དེ་འདྲ་ཅིག་མཚོན་གྱི་ཡོད་རེད། དེ་འདྲ་ཡིན་པའི་དུས་ཙང་ད་འཁོར་བ་ལས་ངེས་པར་འབྱུང་འདོད་ཀྱི་བསམ་པ་བས་ཅིག་ག་རེ་ཞུ་སྐྱེ་ག་རེ་ཞུ་ཅིག་པད་མ་དཀར་པོ་ལྟ་བུ་ད་དེ་འདྲ་ཅིག་ཡོད་པ་ཅིག་མཚོན་ཡོང་དུས་ཙང་ད་དེ་ཡང་ཁོ་རང་དེ་ཅིག་ག་རེ་ཞུ་དེ་པད་མ་དཀར་པོ་ཅིག་ཡོད་བསམ་སྒོམ་བསྡད་པ་གཅིག་པོ་མ་ཡིན་པ། ད་དེ་མཚོན་བྱ་མཚོན་བྱེད་སྦྱར་བྱས་བསམ་བློ་བཏང་ཡོང་དུས་ཙང་ནས་ཡང་གོ་རྒྱུ་འདྲ་ཅིག་འདུག་བ། ཨ་ནི་ད་ག་ནང་བཞིན་དེའི་སྟེང་དུ་ཨ་ནི་ཟླ་བའི་དཀྱིལ་འཁོར་ཉ་གང་བ་གསུང་གི་ཡོད་རེད། ད་ཟླ་བའི་དཀྱིལ་འཁོར་ཉ་གང་བ་དང་ཟླ་བ་དེ་གདན་གྱི་བཟོ་འདྲ་ཅིག་བྱས་བྱས། ད་ཟླ་བ་དེ་ཡང་ད་ཟླ་བ་དེ་སྒོམ་ན་ག་རེ་བྱེད་ཀྱི་ཡོད་རེད། ད་ཟླ་བ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྐབས་དེ་ལ་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་མཚོན་གྱི་ཡོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ག་རེ་རེད་ཟེར་ན། ད་ཅིག་ཟླ་བ་དེ་ག་རེ་ཟེར་ལ་ད་ང་རང་ཚོའི་ད་ལྟ་ཅིག་བརྩེ་བ་ཟེར་མ་རེད་པས། ཅིག་ང་རང་ཚོ་ཚང་མ་ལ་ཅིག་སེམས་ཅན་ཐམས་ཅད་ལ་ཡ་ད་ག་ལ་གང་འཚམ་ཅིག་དུད་འགྲོ་ཚུན་ཆད་ལ་ཡ་བརྩེ་བ་ཡོད་རེད། ཅིག་སོ་སོའི་གི་ཅིག་སྤུ་གུ་དང་སོ་སོའི་ཕ་མ་ལ་སོགས་པ་དེ་འདྲའི་བརྩེ་བ་ཡོང་གི་འདུག་བ། ད་ཡིན་ན་ང་ཚོའི་གི་བརྩེ་བ་དེ་བརྩེ་བ་ཕྱོགས་རེ་བ། སོ་མར་བས། ད་ཅིག་སོ་སོ་དང་འབྲེལ་བ་ཡོད་ཀྱོག་དེ་ཚོ་བརྩེ་བ་བྱེད། དེ་འབྲེལ་བ་མེད་མཁན་དེ་ཚོ་ལ་བརྩེ་བ་མི་བྱེད་པ། དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ནས་ཡིན་དུས་ང་ཚོའི་བརྩེ་བ་དེ་བརྩེ་བ་ཕྱོགས་རེ་བ་ཆགས་བསྡད་ཡོད་རེད། བྱས་ཙང་སྐབས་དེར་ཟླ་བའི་དཀྱིལ་འཁོར་ཉ་གང་བ་ཟེར་ཡ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོའི་བརྩེ་བ་དེ་དཔེ་ཟླ་བའི་དཀྱིལ་འཁོར་ཉ་གང་བ་ནང་བཞིན་གྱི་ཆ་ཤས་ཡོངས་སུ་རྫོགས་པ། བརྩེ་བ་ཕྱོགས་རེ་བ་མ་ཡིན་པ། བརྩེ་བ་ཡོངས་སུ་རྫོགས་པ། ད་དེ་འདྲའི་ཅིག་ག་རེ་རེད་གི་མོས་པ་བྱ། དེ་འདྲ་ཅིག་རེད་ཤག་དེ་ནས་ཡིན་དུས་ཙང་མཚོན་བྱེད་དེ་འདྲ་ཅིག་སྦྱར་ཡོང་དུས་ཙང་ན་ཁོ་གོ་བ་རེ་ཞིག་འདུག་བ། དེ་ནས་ཡིན་དུས་ཙང་ད་དེ་ཁོ་བཟོ་ལྟ་དོད་རྣམ་པ་དོད་ཙམ་བཟོ་ལྟ་དེ་ཆགས་ཐུབ་པ་ཙམ་ཞིག་གིས་མི་ཕན་པར། དེ་ནང་དོན་དེ་བསམ་བློ་བཏང་ཡ་གལ་ཆེན་པོ་ཞེ་པོ་ཅིག་དེ་ནང་དོན་དེ་ལ་ཅིག་ཚོར་བ་ཡོད་པ་བྱས། ཨ་ནི་དེ་ལ་ཡག་ཅིག་ག་རེ་རེད། བསམ་བློ་ཡག་པོ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་ཅིག་དེའི་རྣམ་པ་དེ་ཚོའི་ཁོ་རང་བཞིན་གྱི་ཁོ་རང་དེ་དང་མཉམ་དུ་ཅིག་ག་ལེ་ག་ལེ་ཅིག་ཡོང་ཐུབ་ཡག་འདྲ་པོ་ཅིག་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་གཙོ་བོ་དེ་ད་གང་ལྟར་ཅིག་རྣམ་པ་དོད་ཙམ་ཟེར་མ་རེད་པས། དེ་འདྲ་ཅིག་གིས་མི་ཕན་པར། དེའི་ནང་དོན་བསམ་གཏོང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་དེ་ནས་འཕགས་པ་སྤྱན་རས་གཟིགས། འོ་ད་དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ག་རེ་རེད། ཕྱོགས་གཅིག་དེ་བྱས། ད་དེ་ནས་ཕྱོགས་གཅིག་ནས་ག་རེ་ཟེར་ན། ད་ང་ཚོ་སེམས་ཅན་ཐམས་ཅད་ཀྱི་སྤྱི་བོ་ལ་ཡ་དེ་ནས་འཕགས་པ་སྤྱན་རས་གཟིགས་དེ་འདྲ་ཡོད་བསམ་པར་དེ་འདྲའི་དམིགས་པ་གཏད་ཡོང་དུས་ཙང་ནས་ཁོ་རང་བཞིན་གྱིས། འཕགས་པ་སྤྱན་རས་གཟིགས་དེ་འདྲ་ཅིག་ད་རྩ་ཆེན་པོ་བྱིན་རླབས་ཆེན་པོ་དེ་འདྲ་ཅིག་སྤྱི་བོའི་གཙུག་ལ་ཡར་བཞུགས་བསྡད་ཡོད་བསམ་ཡོང་དུས་ཙང་ནས། ད་རང་བཞིན་གྱིས་སོ་སོའི་གི་སེམས་ཀྱི་ག་རེ་ཞུ་རེད། ད་ཅིག་རྣམ་པར་རྟོག་པ་དང་། ད་ཅིག་ཉོན་མོངས་པ་མང་པོ་ཅིག་རང་བཞིན་གྱིས་མར་ཞི་ཐུབ་ཡག་འདྲ་ཅིག་ད་དེ་ལ་སོ་སོའི་གི་བློ་རྩེ་དེ་དེ་ལ་གཏད་ཡོང་དུས་ཙང་ནས། ཨ་ནི་རང་བཞིན་གྱིས་ཁོ་རང་ཡང་རྣམ་རྟོག་གཞན་དག་དེ་ཚོ་ལ་ཡང་ཅིག་སོ་སོས་ཅིག་ག་རེ་ཞུ་དེ་ཅིག་དེ་གི་དེ་ལ་ཡང་སོ་སོའི་གི་ད་ཅིག་གོ་སྐབས་རོབ་ཞེ་དྲག་ཅིག་སྤྲད་ཀྱི་ཡོད་མ་རེད་པ། བྱས་ཙང་དེ་རང་བཞིན་གྱིས་ཁོ་ཅིག་སེམས་མར་འཇམ་ཐུབ་ཡག་རོབ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ཨ་ནི་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་འཕགས་པ་སྤྱན་རས་གཟིགས་དེ་འདྲ་ཅིག་ཡོད་བསམ་པ། ཅིག་རྒྱལ་བ་ཐམས་ཅད་ཀྱི་དཔེ་བརྩེ་བའི་ནུས་པ་གཅིག་ཏུ་བསྡོམས་པ་དེ་འདྲ་ཅིག་ཡོད་བསམ་པ་རོབ་དེ་འདྲ་བྱས་ཡོང་དུས་རང་བཞིན་གྱིས་ཕྱོགས་གཅིག་ནས་ཅིག་སོ་སོའི་གི་སེམས་དེ་ཅིག་བློ་རྩེ་དེ་དེ་ལ་བསྒྲིམས་ཡོང་དུས་ཙང་ནས་རྣམ་པར་རྟོག་པ་གཞན་དང་ཉོན་མོངས་པ་གཞན་གྱིས་བར་དུ་མ་ཆོད་པ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་ཅིག་སོ་སོའི་གི་ཨ་ནི་བྱམས་བརྩེའི་ནུས་པ་དེ་ཚོ་ཡིན་ན་ཡང་ག་ལེ་ཅིག་ཁོ་རང་ཅིག་ནུས་པ་རུ་ཅིག་ད་ཕར་ཅིག་གོང་མཐོར་འགྲོ་ཡག་དང་། དེ་ནས་སྟོབས་སྐྱེ་ཡག་དང་དེ་འདྲས་ཀྱི་ཁྱད་པར་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་འདྲས་ཡིན་པ་ཡིན་དུས་ཙང་ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས། ད་གང་ལྟར་འདི་གི་ལྷ་སྒོམ་ཡག་ཟེར་ཡག་དེ་ད་ག་ཅིག་ལྷ་ཡི་རྣམ་པ་འདྲ་པོ་ཅིག་རི་མོ་བྲིས་བཞག་པ་འདྲ་པོ། ཡང་ན་ཅིག་ཕར་ང་རང་ཚོ་ཅིག་བཟོ་བས་ཀྱི་ཕར་བརྐོས་བརྒྱབ་བཞག་པ་འདྲ་པོ་དེ་འདྲས་ཅིག་ལ་མོས་པ་མ་བྱེད་པ་བྱས། སྐབས་འདི་ལ་ཡང་གང་ལྟར་ཅིག་དངོས་གནས་དྲང་གནས་སོ་སོའི་གི་ཅིག་ནམ་རྒྱུན་དཔེ་ག་རེ་ཞུ་དེ་ཅིག་ངེས་འབྱུང་གི་བསམ་པ་ཡིན་ན་རེད། ཀུན་རྫོབ་བྱང་ཆུབ་སེམས་ཡིན་ན་དེ་དག་ཐམས་ཅད་གསོན་པོ་གསོན་པོ་ཅིག་ག་རེ་ཞུ་ཁོ་རང་ག་རེ་ཞུ་ཕ་གིའི་ཅིག་བསམ་བློའི་ནང་ལོགས་ལ་དྲན་བསྡད་པ་ཙམ་མ་ཡིན་པ་ཅིག་མིག་ལམ་ལ་དཔེ་མངོན་སུམ་དུ་ཤར་ཡོད་པ་དེ་འདྲ་ཅིག་གི་དཔེ་ཅིག་ག་རེ་ཞུ་ཕ་གིའི་གསོན་པོ་རུ་ཆགས། གསོན་པོ་གསོན་པོ་རུ་ཚ་པོ་ཚ་པོ་རུ་ཆགས་ཅིག་དང་། ད་ག་ནང་བཞིན་དེ་ཡང་དཔེ་ཅིག་ནུས་པ་དང་ལྡན་པ་རུ་ཆགས་རུ་ཅིག་དཔེར་ན་ཀུན་རྫོབ་བྱང་ཆུབ་སེམས་དེ་ཟླ་བའི་དཀྱིལ་འཁོར་འདྲ་པོ་ཅིག་བསམ་བློ་བཏང་ཡོང་དུས། ད་ཀུན་རྫོབ་བྱང་ཆུབ་སེམས་དེ་ཅིག་བསམ་བློ་བཏང་བཏང་བསྡད་པ་ཡིན་ན་ཡང་ད་ཁོ་བསམ་བློ་ཅིག་ཀླད་པའི་ནང་ལ་བསམ་བློ་བཏང་བསྡད་པ་ཙམ་ཞིག་མ་ཡིན་པ། སྐབས་འདི་ལ་ཡང་ཟླ་བའི་དཀྱིལ་འཁོར་འདྲ་པོ་ཅིག་བསམ་བློ་བཏང་ཡོང་དུས་ཙང་ཟླ་བའི་དཀྱིལ་འཁོར་དེ་ནམ་རྒྱུན་ནམ་མཁའ་ལ་ཤར་ནས་དེའི་གི་འོད་ཟེར་དེ་ཅིག་འཛམ་བུ་གླིང་ཐམས་ཅད་ལ་ཁྱབ་བསྡད་ཡོད་རེད་པ། དེ་ནས་ད་དེ་གི་ཁོ་རང་ཅིག་ག་རེ་ཞུ་རེད། ད་ཅིག་དེ་ཀུན་རྫོབ་བྱང་ཆུབ་སེམས་ཟླ་བའི་དཀྱིལ་འཁོར་ཆགས་ཟེར་དུས་ཙང་ལམ་སང་དེ་གི་ཅིག་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་དངོས་གནས་དྲང་གནས་ཀྱི་ད་གང་ལྟར་ཕ་གིའི་ཅིག་ལམ་སང་ཅིག་ནུས་པ་དང་ནུས་པ་ཡོད་ལྡན་གྱི་ལག་ཆ་ནུས་པ་ཅན་ཅིག་ཆགས་བསྡད་པ། ཅིག་ཊུལ་ནུས་པ་ཅན་ཅིག་ཆགས་བྱས། ཨ་ནི་དེ་ཁོ་རང་གི་ལམ་སང་ཅིག་མིག་མཐོང་ལག་ཟིན་ཡོད་པའི་ཅིག་ནུས་པ་རུ་སྟོན་ཡག་འདྲ་པོ་ཅིག་དེ་འདྲ་ཅིག་གི་ཁོ་ཚོར་བ་རུ་འདུག་སེ་ཡོང་གི་འདུག་བ། དེ་ཡིན་པའི་རྒྱུ་མཚན་དེའི་རྒྱུ་མཚན་བརྟེན་ནས་དེ་གི་ཁྱད་པར་ཅིག་ཡོང་བསྡད་ཀྱི་ཡོད་ས་བསམ་དྲན་གྱི་འདུག་ད་དེའི་རྒྱུ་མཚན་བརྟེན་ནས་ད་ལྷ་སྒོམ་ཡ་ཟེར་དེ་འདྲ་ཕྱིན་པ་རེད།